ཟུང་ཆུ་གནའ་གྲོང་ལ་མཚོན་ན། ཆིན་རྒྱལ་རབས་ཀྱི་སྐབས་སུ་གནས་འདི་རྫོང་བཙུགས་པ་དང་། ཐང་རྒྱལ་རབས་ཀྱི་སྐབས་སུ་མཁར་བརྩིགས་ནས། ད་ལྟའི་བར་ལོ་ངོ་2400་ལྷག་གི་ལོ་རྒྱུས་ལྡན། བོད་རིགས་དང་ཆའང་རིགས། ཧུའེ་རིགས། རྒྱ་རིགས་སོགས་ཀྱི་རིག་གནས་སྣ་མང་གིས་གནའ་བོའི་མཁར་གྲོང་འདི་ལ་གསོན་ཤུགས་བསྐྲུན་པ་དང་། ཟུང་ཆུ་ཡི་མེ་ཏོག་གི་ཚེམ་ཤིང་འདི་མི་རིགས་སོ་སོའི་ཁྲག་རྒྱུན་གཅིག་ལ་འདྲེས་པ་དང་། རིག་གནས་སྤེལ་རེས་བྱེད་པའི་བདེན་དཔང་ལྟ་བུ་ཆགས་ཡོད། ང་ནི་ཟུང་ཆུ་མེ་ཏོག་མཚན་གྱི་རྒྱུན་འཛིན་པ་ཡིན། ཟུང་ཆུ་མེ་ཏོག་མཚན་གྱི་ནི་མེ་ཏོག་གིས་བཟོས་པའི་སྒོང་གི་ཙམ་མ་ཡིན་པར། ད་རུང་འབྲུག་གི་མཚན་གྱི་དང་སེང་གེ་གི་མཚན་གྱི། ད་རུང་ཟུང་ཆུ་ཁྱད་ཆོས་ལྡན་པའི་གླུ་སྐད་ཀྱང་ཡོད་ལེ་རེད། དེ་ནས་དཔེར་ན་ཟུང་ཆུ་ལས་ལ་གླུ་དང་རོལ་དབྱངས་སོགས་ཕུན་སུམ་ཚོགས་པོ་ཡོད་ལེ་རེད། མེ་ཏོག་མཚན་གྱི་འདྲ་ཡིན་ན། དང་པོ་མེ་ཏོག་གི་མཚན་གྱི་བརྩེ་བ་ཟེར་ལེ་རེད། ད་ལྟ་མཚན་གྱི་ཞབས་བྲོ་འཁྲབ་ཟེར། 2016་ལོ། ཟུང་ཆུ་རྫོང་གི་སྐབས་དང་པོའི་མཚན་གྱི་འདུ་ཚོགས་འཚོགས་པ་རེད། མཚན་གྱི་འདུ་ཚོགས་ནི་ཞབས་བྲོ་ཆེན་པོ་ཞིག་ཡིན་པས། འཁྲབ་སྟོན་པ་བརྒྱ་བརྒྱ་སྟོང་སྟོང་ཡོད་ལེ་རེད། གནའ་བོའི་ཞབས་བྲོ་དང་ཟུང་འབྲེལ་བྱེད་དགོས་ན་ལས་དཀའ་མོ་འདྲ་ཅིག་རེད། ང་ཚོས་མཚན་གྱི་གླུ་ཚིག་གི་ཕྱོགས་ནས་བསྒྱུར་བཅོས་གཏོང་དགོས་ལེ་རེད། ང་ཚོའི་བསམ་ཚུལ་ནི་ཞབས་བྲོ་ཆུང་གྲས་ཀྱི་སྐོར་ལས། གནའ་བོའི་རོལ་ཆས་བེད་སྤྱོད་བྱེད་དགོས་བསམ་ལེ་ཡིན། གལ་ཏེ་གནའ་བོའི་རོལ་ཆས་བེད་སྤྱོད་བྱས་པ་ཡིན་ན། གནའ་བོའི་གླུ་ཚིག་ཀྱང་ཤོད་ཆོག་ལེ་རེད། ང་ཚོས་ད་ལྟ་གྲོས་ཤིག་བྱས་ནས། དེ་ནས་གནའ་བོའི་རིག་གནས་དང་གླུ་ཚིག་དབྱངས་རྟ་སོགས་ཟུང་འབྲེལ་ཡག་མོ་ཅིག་བྱེད་དགོས་ས་རེད། རེད་རེད། འགྲོ་འགྲོ། རྣམ་པ་འགྱུར་ཡང་ངོ་བོ་མི་འགྱུར་བ་ནི། ལོ་ངོ་བརྒྱ་ཕྲག་གི་རིང་ལ་ཟུང་ཆུ་པ་རྣམས་ཀྱིས་འཚོ་གཞེས་ཡི་རྩེ་དགའ་ལ་རོལ་བའི་སྐབས་སུ་བརྩི་སྲུང་བྱེད་པའི་སྲོལ་རྒྱུན་བཟང་པོ་ཞིག་རེད། ཞབས་བྲོ་ཡི་སྟངས་སྟབས་ལ་འགྱུར་བ་ཅི་འདྲ་ཞུགས་ཡང་། གཞས་ཆུང་ཕྲ་མོ་ངག་ལ་འགུག་པ་ནི་ནམ་ཡང་འགྱུར་བ་མེད། འདི་ལྟ་བུའི་སྒྱུ་རྩལ་གྱི་སྲོག་རྩ་ནི་སྔ་ས་ནས་འཚོ་གཞེས་བརྩི་བའི་མི་རྣམས་ཀྱི་ཁྲག་རྒྱུན་དུ་འདྲེས་པ་རེད། མེ་ཏོག་མཚན་གྱི་ཆེས་སྔ་མོའི་དུས་ཀྱི་རང་འཁྲབ་རོལ་ཆས་ནི་ས་གནས་ཀྱི་ཏམ་བུ་ར་རེད། གལ་སྲིད་ས་གནས་ཀྱི་ཏམ་བུ་རའི་རོལ་ཆས་སྔོན་ནས་དཀྲོལ་མཁན་མེད་ན། ངེས་པར་དུ་འབུད་མཁན་ཞིག་གིས་མཛུབ་སྟོན་བྱེད་དགོས་ལེ་རེད། འཁྲབ་སྟོན་པ་ཚོས་ཤུགས་རིང་གི་བརྡ་དང་བསྟུན་ནས་ལུས་ཀྱི་སྟངས་སྟབས་སྦྱོར་བ་རེད། འཁྲབ་སྟངས་དེ་མི་མང་པོས་མཉམ་དུ་འཁྲབ་ན་འབྲུག་གི་འགྱུར་རྩ་ངན་པ་དང་གཉིས་སུ་མེད་ཅིང་། ད་ལྟའི་འཁྲབ་སྐོར་དང་འགྲོ་སྐོར་ལས་རོལ་དབྱངས་ཀྱི་འགྱུར་ཁུག་སྒྲོག་པ་ཞིག་མ་ཡིན། གལ་ཏེ་མི་མང་པོས་མཉམ་དུ་འཁྲབ་པ་ཡིན་ན། དེང་རབས་ཀྱི་རྣམ་པ་ལྟར་མི་འཁྲབ་ཐབས་མེད་རེད། འོན་ཀྱང་མི་40་50་ཞིག་འཁྲབ་པ་ཡིན་ན། གནའ་བོའི་ཞབས་བྲོ་དང་གླུ་ཚིག་སོགས་ལག་ལེན་བྱེད་ཆོག་ལེ་རེད། མེ་ཏོག་གི་མཚན་གྱི་ནི་མི་རིགས་བཞི་ཡི་མཚན་གྱི་རེད། དེ་ལས་བོད་རིགས་ཀྱི་མཚན་གྱི་ནི་རྗེས་སུ་སྟབས་བདེ་མོ་རེད། གཙོ་བོ་བོད་གླུ་ལེན་པ་དང་བོད་ཀྱི་སྐོར་བྲོ་འཁྲབ་པ་རེད། བོད་ཀྱི་མེ་ཏོག་གི་མཚན་གྱི་འདབ་མ་རྒྱ་ཆེ་བ་དང་མཐོ་ཚད་རྗེས་སུ་མཐོ་ལེ་རེད། འདབ་མ་ལྔ་ཡོད་པའི་སྟེང་དུ་རི་མོ་བྲི་དགོས་ལེ་རེད། དེ་ལས་མེ་ཏོག་གི་རི་མོ་བྲིས་པའི་ལག་ཤེས་ཡག་མོ་ཡོད་ལེ་རེད། མཚན་གྱི་ལག་ཏུ་བཟུང་ན་མགོ་བོ་འགེབས་དགོས། ཆའང་རིགས་ཀྱི་མེ་ཏོག་མཚན་གྱི་ལྟ་བུ་ཡིན་ན། ཁོང་ཚོས་ལུས་པོ་གིས་བཟོས་པའི་རྔ་བྲོ་འཁྲབ་པ་དང་གླུ་ཚིག་ནི་ཆའང་རིགས་ཀྱི་ལ་གླུ་ཡིན་ལེ་རེད། ཆའང་རིགས་ཀྱི་མཚན་གྱི་ནི་དེ་ལས་རྗེས་སུ་དམའ་ལེ་རེད། འདབ་མའི་སྟེང་དུ་ཆའང་རིགས་ཀྱི་རི་མོ་བྲིས་ཡོད་ལེ་རེད། ང་ཚོ་རྒྱ་རིགས་དང་ཧུའེ་རིགས་ཀྱི་མཚན་གྱི་ཆུང་ཆུང་རེད། ལག་པའི་ནང་བཟུང་ན་འཕྲང་སྒོ་མ་གཏོགས་འགེབས་མི་ཐུབ། དེ་ནས་ང་ཚོ་རྒྱ་རིགས་ཀྱི་མེ་ཏོག་གི་འདབ་མའི་སྟེང་ལས་རི་མོ་མི་འབྲི། མེ་ཏོག་དང་བཟོ་སྟངས་གླུ་ཚིག་སོགས་ནི་འདྲ་འདྲ་རེད། མེ་ཏོག་འདི་ཞེས་དྲི་ཁའི་ཡུ་བ་འདྲ། གཡས་གཡོན་དོ་མཉམ་འགུལ་བདེ་ཤོད་བདེ་ཡི། འདི་ནི་ལི་ཙི་ཨན་གྱིས་ལོ་མང་པོ་མེ་ཏོག་འདི་ཞེས་བཟོས་པའི་ཉམས་མྱོང་ཡིན། ཁོང་གིས་མེ་ཏོག་འདི་ཞེས་ནི་ཚོན་གཞི་ཡི་འབྱུང་ཁུངས་ལྟ་བུར་ངོས་བཟུང་བ་དང་། གལ་ཏེ་འདི་ཞེས་ཡོང་ཞེས་མེ་ཏོག་ཚོན་གཞི་བརྒྱུད་ན། མི་ཆུང་ཆུང་ཞིག་གི་མགོ་ཆེ་བ་བཞིན། མེ་ཏོག་གི་ཚོས་གཞི་བཙོས་ཏེ་མགོ་ཡི་དྲི་འགྲོ་བའི་ཉེན་ཁ་ཆེ་བ་རེད། མེ་ཏོག་གི་ཚོས་གཞི་མཛེས་མིན་ནི་གཙོ་བོ་མེ་ཏོག་སྟེར་ཚུལ་ལ་རག་ལས་ཡོད་ཅིང་། ད་ལྟ་མེ་ཏོག་སྟེར་ཚུལ་རིགས་100་ལྷག་ཡོད་པ་དང་། གཙོ་བོ་མེ་ཏོག་བཟོ་མཁན་རང་རང་གི་ཉམས་མྱོང་ལ་རག་ལས་ཡོད། རྒྱུན་འཛིན་པ་ཞིག་གི་ངོས་ཀྱི་ཐད་ནས་བཤད་ན། ང་ཚོ་གནའ་བོའི་ལག་ཤེས་དང་སྲོལ་རྒྱུན་འདི་རིགས་ཤོར་མི་ཉན། གླུ་ཚིག་བརྒྱ་ཕྲག་ཁ་ཤས་ཡོད་ལེ་རེད། གལ་སྲིད་ང་ཚོའི་མི་རྒན་འདི་ཚོ་ཚེ་ལས་འདས་སོང་ན། དེ་ནས་ན་རྒན་ཚོས་སྦྱོང་མི་འདོད་པས། ལག་ཤེས་འདི་རིགས་རྒྱུན་ཆད་པའི་ཉེན་ཁ་ཡོད་ལེ་རེད། ངའི་རེ་བ་ནི་ལོ་ཆུང་ནས་འགོ་བཙུགས་ཏེ། ལག་ཤེས་འདི་རྒྱུན་འཛིན་བྱེད་དགོས་ས་རེད། དེ་ནས་ཆ་རྐྱེན་ལྡན་ན། དགེ་རྒན་རེ་མངགས་ནས་ སློབ་སྦྱོང་བྱེད་དུ་བཅུག་པ་དང་། དེ་ནས་སློབ་མ་ཚོ་ཁྲིད་ན་དེ་ནས་འཕེལ་རྒྱས་གཏོང་ཐུབ་ཀྱི་རེད། ལོ་ངོ་10་ལྷག་གི་སྔོན་དུ། ལི་ཙི་ཨན་གྱི་བུ་ཆེ་བས་ཟུང་ཆུ་རྫོང་དུ་དགའ་སྤྲོའི་ལུང་ཁྲིད་ཞེས་པའི་རྟ་བཞོན་ཡུལ་སྐོར་སྤྱི་གཉེར་ཁང་ཞིག་གསར་དུ་གཉེར་བས། དེ་ནས་བཟུང་། ལི་ཙི་ཨན་ཚང་ནི་ཟུང་ཆུ་ཡི་ཕྱི་རོལ་མགྲོན་པོ་སྣེ་ལེན་བྱེད་པའི་གནས་ཤིག་ཏུ་གྱུར་ཡོད། ལོ་གསར་གཏོང་དུས་ཡུལ་སྐོར་བ་ངེད་ཚོ་ས་ལ་བསྡད་ཟེར་རེད། ང་ཚོ་དང་མཉམ་དུ་དཔྱིད་གསར་དུས་ཆེན་ལ་རོལ་བ་དང་། ང་ཚོའི་རྗེས་འབྲང་ནས་གཟུགས་མེད་རིག་གནས་ཤོག་སྒོར་གྱི་འཁྲབ་སྟོན་ལ་ཞུགས་པས་ཚང་མ་དགའ་སྤྲོ་ཁེངས་ཡོད། རྒྱུ་མཚན་པ་ངས་ཁོང་ཚོ་ལ་ས་གནས་ཀྱི་དུམ་བུ་ར་སྤྲོ་བ་དང་། ད་རུང་གླུ་སྐད་རེ་བླངས་ཡོད་པ་ན། ཁོང་ཚོས་གླུ་ཚིག་གི་ནང་དོན་མི་གོ་ཡང་ཁོང་ཚོ་དགའ་བསུ་དང་དེ་ནས་ཚང་མ་དགའ་སྤྲོ་ཞིག་ཁེངས་ཡོད་ལེ་རེད། ང་ཚོས་ཡུལ་སྐོར་བ་ལ་དགའ་བསུ་ཞུ་བ་དང་། ཁོང་ཚོས་ཟུང་ཆུ་མཛེས་ལྗོངས་ཁུལ་ལ་ལྟ་སྐོར་དུ་ཡོང་ནས་ཟུང་ཆུ་གི་འཚོ་བ་དང་། རིག་གནས་ཉམས་སུ་མྱོང་བ་དང་ཁྱད་པར་དུ་མེ་ཏོག་གི་མཚན་གཞི་དང་འབྲུག་གི་མཚན་གཞི། དུམ་བུ་ར་གི་སྒྲ་དབྱངས་སོགས་ལ་ལྟད་མོ་རོལ་བའི་རེ་བ་ཡོད། ང་ཚོས་འཛམ་གླིང་ས་གནས་ཁག་གི་ཡུལ་སྐོར་བ་ཟུང་ཆུ་ལ་ཕེབས་པར་དགའ་བསུ་ཞུ་ལེ་ཡིན།